བོད་རང་བཙན་སློབ་ཕྲུག་ཚོགས་པ་དང་ཧོང་ཀོང་དམངས་གཙོ་ཡི་ལྷན་ཚོགས་ཟུང་འབྲེལ་གྱི་ཐོག་ནས་ད་སྔ་ལོ་ཕྱི་ཟླ་11པ་ཡི་ནང་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་ཨ་མི་རི་ཀ་གི་སན་ཧྥ་རན་སིས་ཀོ་ལ་འབྱོར་བའི་སྐབས། བོད་དོན་ལས་འགུལ་བ་དང་ཧོང་ཀོང་ལས་འགུལ་བ། ཡུ་གུར་ལས་འགུལ་བ། རྒྱ་མི་རིགས་དམངས་གཙོ་དོན་གཉེར་བ་བཅས་ལ་དྲག་གནོན་བྱས་ནས་ཨ་ནི་ལས་འགུལ་སྤེལ་མི་བཅུག་པ་ལ་འགོག་རྐྱེན་བཟོས་པའི་གི་གནས་ཚུལ་བྱུང་ཡོད་རེད། དེའི་ཐད་ད་ལྟའི་ཕྱི་ཟླ་7པའི་གི་ཚེས་30ཉིན་སྙན་ཐོ་ཞིག་འདོན་སྤེལ་གནང་ཡོད་པ་རེད། དེ་རིང་གླེང་མོལ་གྱི་ལེ་ཚན་ནང་བོད་རང་བཙན་སློབ་ཕྲུག་ཚོགས་པའི་གི་ལས་འགུལ་འགན་འཛིན་འཆི་མེད་ལྷ་མོ་ལགས་དང་སྙན་ཐོ་དེའི་སྐོར་ལ་བཅར་འདྲི་ཞུ་རྒྱུ་ཡིན། འཆི་མེད་ལྷ་མོ་ལགས། ཁྱེད་དེ་རིང་ང་ཚོའི་གླེང་མོལ་འདིའི་ནང་ལོགས་ལ་ད་ལྟ་འཇར་མ་ནི་ནས་མཉམ་ཞུགས་བྱེད་ཀྱི་ཡོད། འཆི་མེད་ལྷ་མོ་ལགས་ང་ཚོའི་ལས་རིམ་ནང་ཕེབས་པར་སྙིང་ཐག་པ་ནས་བཀའ་དྲིན་ཆེ། ཐུགས་རྗེ་གནང་། རྡོ་རྗེ་ལགས་གོ་སྐབས་འདི་གནང་བ་དེ། ལགས་སོ། ད་ད་ལྟ་སྙན་ཐོ་འདི་ནང་ལོགས་ལ་མར་ཅིག་བལྟས་པ་ཡིན་པ་ན། ཅིག་ཕལ་ཆེར་གཞི་བཞག་ས་གཙོ་བོ་དེ་སན་ཧྥ་རན་སིས་ཀོ་ལ་ད་ལྟ་སྲིད་འཛིན་ཞི་ཅིན་ཕིང་ཕ་གི་ལ་འབྱོར་བའི་སྐབས་སུ་དེ་དུས་ཀྱི་ངོ་རྒོལ་དང་འབྲེལ་བའི་ཐོག་ལ་རེད་འདུག་དེའི་སྐབས་སུ་དོན་རྐྱེན་32ཁྱེད་རང་ཚོ་གི་དཔེ་མཚོན་བཞག་བྱས་ནས་ཨ་ནི་སྙན་ཐོ་དེ་མར་ཅིག་རྒྱས་པོ་ཞེ་པོ་ཅིག་བྲིས་གནང་པ་དེ་འདྲ་འདྲ་བོ་ཅིག་རེད་དེ་གནང་ཤག་དེ་བཤད་དུས་དང་པོ་དེ་ད་སྙན་ཐོ་འདི་གི་ཅིག་ནུས་པ་ཟེར་ན་རེད། སྙན་ཐོ་འདི་གི་ཅིག་མ་འོངས་པ་ག་རེ་འདྲ་བོ་ཅིག་བྱེད་ཐུབ་ཡ་གི་ནུས་པ་ཅིག་ཆགས་ཀྱི་ཡོད་རེད། ད་སྙན་ཐོ་འདི་གི་གྲུབ་འབྲས་འདྲ་བོ་ཅིག་ག་རེ་འདྲ་བོ་ཅིག་ཐོན་སྲིད་ཀྱི་རེད། ཐོག་མ་དེ་ལ་ཡང་ང་རང་ཚོའི་གི་དམིགས་ཡུལ་དང་འབྲེལ་བའི་གྲུབ་འབྲས་དེ་ག་རེ་རེད་ཟེར་ཞུས་པ་ཡིན་ན་རེད་པ། དང་ཤོས་དེ་རྒྱ་ནག་གཞུང་ལ་ལན་མཁྲེགས་པོ་ཅིག་རག་ཡོད་པ་གི་ང་ཚོས་རེ་བ་བརྒྱབ་རེད། ག་རེ་རེད་ཟེར་ན། ཁོ་རང་ཚོ་ལ་ཡང་ང་ཚོ་བོད་རང་བཙན་སློབ་ཕྲུག་ཚོགས་པའི་གི་གཅིག་པོ་མ་རེད། སྤྱིར་བཏང་ནས་དམངས་གཙོ་ལུང་པ་ལ་ཡ་གཞོན་སྐྱེས་ཚོ་ལངས་སླེབས་ཀྱི་ཡོད་པ་དང་ལས་འགུལ་སྤེལ་མཁན་དེ་ཚོ་གང་ག་ཁུ་སིམ་བསྡད་ཀྱི་མེད། མུ་མཐུད་ནས་ལས་འགུལ་སྤེལ་གྱི་ཡིན། དུས་ནམ་ཡང་ན་སེམས་ཤུགས་ཆག་གི་མེད། ཁོ་རང་ཚོས་ང་ཚོ་ལ་ཡ་སྡིགས་སྣང་དང་ཞེད་སྣང་སློང་ཡ་ལ་ག་རེ་ཡིན་ནའི་ཐབས་ཤེས་བྱས་པ་དེ་འགྲུབ་ཀྱི་མ་རེད་ཟེར་ལབ་ནས་འདི་བརྡ་ལན་ཤུགས་ཆེན་པོ་ཅིག་བཏང་ཡ་དེ་ང་ཚོའི་གི་དམིགས་ཡུལ་གཅིག་དེ་གྲུབ་འབྲས་ཐོན་ཡོད་རེད་ཟེར་ལབ་ནས་ཞུ་གི་ཡིན། འདི་དང་པོ་ཡིན། གཉིས་པ་དེ་ལ་ཡ་མུ་མཐུད་ནས་རྒྱལ་སྤྱིའི་ལུང་པ་སྡིངས་ཆ་སྒང་ལ་ད་ལྟ་བར་དུ་ཁོ་རང་ཚོའི་གི་རྒྱལ་མཚམས་བརྒལ་བའི་དྲག་གནོན་དེ་གལ་ཆེན་པོ་རེད་ཟེར་ནས་ཞུ་གི་ཡོད་རེད། ཡིན་ན་ཡང་འདི་ལ་ཡ་ལག་ལེན་བསྟར་ཡ་ལ་ད་ང་ཚོས་གི་མང་པོ་ཅིག་མཐོང་ཡོད་མ་རེད། གྲུབ་འབྲས་ཞེ་དྲག་མཐོང་ཡོད་མ་རེད། ད་འདི་དངོས་གནས་ཁོ་རང་ཚོའི་གི་སྐད་ཆ་དེ་ཚོ་གལ་ཆེན་པོ་རེད་ལབ་ཡ་གཅིག་པོ་མེད་པ་བྱས། ལག་ལེན་བསྟར་བ་འདི་ང་ཚོས་གི་ད་ལྟ་མ་འོངས་པ་སྙན་ཐོ་དེ་བཏོན་ཚར་བའི་གཞུག་ལ་ཡ་ང་ཚོས་གི་མཐོང་གི་རེད་ཟེར་ནས་བསམ་གྱི་འདུག་ཨ་ནི་འདི་ལ་ཡ་རེ་བ་རྒྱབ་ཀྱི་ཡོད་ལ། ལགས་སོ། ད་སྙན་ཐོ་འདི་ལ་ཅིག་རྒྱལ་སྤྱིའི་ཐོག་ལ་གདེང་འཇོག་དགོས་ཀྱི་ཡོད་རེད། གདེང་འཇོག་དེ་ཨ་མི་རི་ཀ་གི་གྲོས་ཚོགས་ནང་ལོགས་ལ་དེ་ག་རེ་ཟེར་དགོས་རེད། ཉེ་ལམ་རང་བོད་རང་བཙན་སློབ་ཕྲུག་ཚོགས་པའི་གི་ཚོགས་མི་ད་ལྟ་དེ་ཚོགས་གཙོ་མཉམ་ཞུགས་ཀྱི་ཐོག་ནས་ཉན་ཞིབ་དེ་འདྲ་གནང་ཚར་རེད། ཨ་མི་རི་ཀ་གཞུང་རང་གི་གྲོས་ཚོགས་ནང་ནས་དེའི་ཐོག་ལ་ཡང་ཅིག་དམིགས་བསལ་དོ་སྣང་ཅིག་སྤྲད་ཀྱི་ཡོད་པ་དངོས་ཡོད་གནས་ཚུལ་དེ་འདྲ་ཅིག་ཆགས་ཚར་འདུག་དེ་ནང་བཞིན་ཅིག་ཨ་ནི་ད་ལྟ་སྙན་ཐོ་འདི་ནང་ལོགས་ལ་དོན་རྐྱེན་32འཕྲད་པ་དེ་ད་ཅིག་བོད་པ་གཅིག་པུ་ལ་མ་ཡིན་པ་འདི་ཧོང་ཀོང་དང་ཝུའི་གར་དང་ཁོང་ཚོ་ཚང་མ་ལ་དཀའ་ངལ་གཅིག་མཚུངས་འཕྲད་པ་ཞིག་རེད་འདུག་ཤོད་རོགས། བོད་པ་ལ་དོན་རྐྱེན་ག་ཚོད་ཙམ་འདྲ་པོ་ཅིག་འཕྲད་ཡོད་རེད་དེ་ནང་ལོགས་ལ། འདི་ནང་ལ་ཡ་ད་ང་རང་ཚོའི་གི་སྙན་ཐོ་ནང་ལ་34ཟེར་ལབ་ནས་བྲིས་ཡོད་རེད། ཡིན་ན་ཡང་མང་ཆེ་བོད་པ་རང་ལ་ཡ་བྱུང་ཡོད་རེད། ཧོང་ཀོང་མི་རིགས་ལ་ཡ་བྱུང་བ་དེ་ཚོའི་གི་ད་ཁ་ཤས་ལ་ཡ་ང་ཚོའི་ཧོང་ཀོང་དང་བོད་པ་དང་མཉམ་རུབ་བྱ་རྒྱུ་དེ་འདྲའི་གི་གནས་སྟངས་ཡོད་རེད། ཡིན་ན་ཡང་15ལྷག་ཙམ་ལས་མང་ང་གནས་ཚུལ་མང་ཆེ་ང་ཚོ་བོད་པ་ཚོ་ལ་ཡ་བྱུང་བའི་གི་གནས་ཚུལ་ཆགས་བསྡད་ཀྱི་ཡོད་རེད། དཔེ་ཆ་བཞག་ན་ཧོང་ཀོང་མི་རིགས་ནང་ལ་ཡང་ང་རང་ཚོའི་གི་ཨེ་ན་ཁོག་ཡོད་རེད། མོ་རང་ད་ལྟ་ཧོང་ཀོང་དམངས་གཙོ་ལྷན་ཚོགས་ཀྱི་ཚོགས་གཙོ་ཆགས་བསྡད་ཡོད་རེད། འགན་འཛིན་ཆགས་བསྡད་ཡོད་རེད། མོ་རང་ལ་ཡང་དྲ་རྒྱའི་བརྒྱུད་ནས་སྡིགས་སྣང་བྱས་དང་དེ་འདྲའི་གི་ཉམས་མྱོང་མང་པོ་ཅིག་བསགས་ཡོད་རེད། ཡིན་ནའི་ཕྱིས་སུ་ཕ་གི་ལ་ཡང་ང་ཚོ་དངོས་སུ་ཡོད་དུས་སྐབས་སུ་མོ་ལ་ཡང་དམིགས་བསལ་ཉེས་རྡུང་ལྟ་བུ་བཏང་ཡ་དང་དེ་འདྲའི་གི་ཉམས་མྱོང་བསགས་ཡོད་མ་རེད། ཉེས་རྡུང་ད་ག་ལབ་དགོས་རེད། ཕོག་མཁན་དེ་འདྲའི་མང་ཆེ་བོད་པ་ཆགས་བསྡད་ཡོད་རེད། བོད་པ་དང་མཉམ་དུ་ཨ་ནི་ང་རང་ཚོའི་གི་རྒྱ་ནག་གི་དམངས་གཙོ་ཚོགས་པ་གི་སྐུ་ཚབ་དེ་འདྲའི་ཁ་ཤས་ཤིག་ལ་ཡ་ཧང་སང་ཡ་ཉེས་རྡུང་སྡུག་ཅག་དེ་འདྲའི་ཕོག་གནང་ཤག་སོང་ཙང་ང་ཚོའི་གི་ད་ལྟ་34གི་གནས་ཚུལ་དེ་ཚོ་ནང་ལ་ཡ་མང་ཆེ་བོད་པ་རང་ཆགས་བསྡད་ཡོད་རེད་ལ། འདི་ཡང་ཕྱོགས་གཅིག་ནས་ང་རང་ཚོའི་གི་ལས་འགུལ་སྤེལ་དུས་སྐབས་ལ་ཡ་འཛུལ་ཞུགས་བྱེད་མཁན་དང་མཉམ་ཞུགས་གནང་མཁན་མང་ཆེ་བོད་པ་ཆགས་བསྡད་ཡོད་རེད། ག་ཅི་ལབ་ན་ས་གནས་སན་ཧྥ་རན་སིས་ཀོ་ལ་ང་རང་ཚོའི་བོད་པའི་སྤྱི་ཚོགས་ཀྱི་དང་བོད་རིགས་སྤྱི་མཐུན་ཚོགས་པ་དང་གཞོན་ནུ་དང་ཚོགས་པ་མང་པོ་ཅིག་མཉམ་རུབ་བྱས་བྱས་ང་ཚོ་གི་ལས་འགུལ་སྤེལ་བ་ར་འདི་བྱས་ནས་རེད་ལ། སྐབས་དེ་དུས་ད་ལྟ་སྙན་ཐོ་འདི་ནང་ལོགས་ལ་པར་རིས་དང་བཅས་པའི་གི་ཐོག་ནས་འདུག་ཁྱེད་ལ་ཡང་ཅིག་འདི་འདྲའི་ངོ་རྒོལ་གྱི་སྐབས་སུ་བཀའ་འདྲི་ཞུས་པ་ཡིན་ན་ཅིག་ གདོང་སྒང་ལ་ད་མ་ནེ་སྒང་ལ་ཅིག་དམར་རྗེན་ཐོན་ཡོད་པའི་གི་གནས་ཚུལ་གསལ་པོ་དེ་འདྲ་ཅིག་འདུག་དེ་ནང་ལོགས་ལ་ཞུས་པ་ཡིན་ན་ཅིག་ཆུ་གི་འགྱིག་དམ་དེ་འདྲ་གཡུགས་བྱས་ཨ་ནི་ཁྱེད་རང་ལ་ཐེབས་པ་རེད་ཟེར་དེ་འདྲ་འདྲ་བོ་ཅིག་འདུག་དེ་ག་འདྲ་འདྲ་བོ་ཅིག་སྐབས་དེ་དུས་ཐེབས་སོང་། ཅིག་ན་ཟུག་ཤུགས་ཆེན་པོ་བྱུང་ཡོད་ཀྱི་རེད་སྐབས་དེ་དུས། དེའི་སྐབས་སུ་ད་ལྟ་གནས་ཚུལ་དེ་ང་རང་ཚོའི་གི་བོད་རང་བཙན་སློབ་ཕྲུག་ཚོགས་པའི་གི་གཞི་རིམ་སྐུ་ཚབ་ཚེ་ལྷ་རྫོགས་སངས་ལགས་ཧ་ཡད་ཀྱི་མགྲོན་ཁང་ཕྱི་ལོགས་ལ་ཡ་ཞི་ཅིན་ཕིང་སྦུག་ལ་ཡོད་དུས་སྐབས་སུ་ང་ཚོ་ཕྱི་ལོགས་ལ་ཡ་ངོ་རྒོལ་བྱེད་དུས་སྐབས་སུ་མོ་ལྕགས་ར་སྒང་ལ་འཛེགས་དུས་སྐབས་སུ་གནས་ཚུལ་དེ་བྱུང་བ་རེད། དེའི་སྐབས་སུ་ག་རེ་རེད་ཟེར་ནས་ཞུས་པ་ཡིན་ན། ང་རང་ཚོའི་གི་ལམ་ཁ་ག་བ་ཡིན་ནའི་འགྲོ་དུས་སྒང་ལ་ཕྱོགས་བཞི་ཡོད་ར། ཕྱོགས་བཞི་ནང་ནས་ཕྱོགས་གསུམ་ལ་ཡ་རྒྱ་མི་གི་ངོ་རྒོལ་བྱེད་མཁན་དང་ཨ་ནི་མི་དེ་ཚོ་ཆགས་བསྡད་རེད། ཨ་ནི་ང་རང་ཚོ་ལ་ཡ་ཕྱོགས་གཅིག་མ་གཏོགས་སྤྲད་ཡོད་མ་རེད། ཕྱོགས་གཅིག་དེ་ལ་ཡ་ད་ང་རང་ཚོའི་བོད་པའི་གི་དང་ཧོང་ཀོང་དང་ཡུ་གུར་དང་ད་རྒྱབ་སྐྱོར་ཚོགས་པ་གང་ག་མཉམ་རུབ་བྱས་བྱས་ཕྱོགས་གཅིག་མ་གཏོགས་ལ་ཡ་ངོ་རྒོལ་བྱེད་ཆོག་ཡ་གི་ཆོག་མཆན་སྤྲད་ཡོད་མ་རེད། ཉེན་རྟོག་པ་གིས། དེའི་སྐབས་སུ་ང་ཚོ་ཕ་གིར་བསྡད་དུས་ཡོད་དུས་སྒང་ལ་ཡ་ཨ་ནི་ང་རང་ཚོས་ག་རེ་དོ་སྣང་བྱུང་ཟེར་ནས་ཞུས་པ་ཡིན་ན། ཕ་གི་ནས་ཕར་ཕྱོགས་ཕྱོགས་ནས་རྒྱ་མི་གི་ངོ་རྒོལ་བྱེད་མཁན་དེ་ཚོ་ཁ་ཤས་ཤིག་ང་ཚོ་རྩ་ལ་ཚུར་སླེབས། དཀྲུག་ཤིང་བསླངས། འཁྲུག་པ་བསླངས། འདི་འཁྲུག་པ་བསླངས་མཁན་དེ་ཚོས་ཀྱི་སྲིད་བྱུས་ནག་པོ་བཏིང་བྱས་བུད་མེད་དང་རྒན་གོག་དེ་འདྲས་བཏང་། ཁོ་རང་ཚོ་ཕ་གི་ལ་སླེབས། ཨ་ནི་འཁྲུག་པ་བསླངས་ཚར་བའི་གཞུག་ལ་ཡ་ཨ་ནི་ཉེས་རྡུང་ཕོག་གི་ཡོད་མདོག་མདོག་འདྲ་བོ་བྱས། ཨ་ནི་ཕ་གི་ནས་ཁོ་རང་ཚོའི་གི་ཁྲིམས་འགལ་ལས་ཀ་བྱེད་མཁན་གྱི་མི་སྣ་ད་ལོ་ཤུགས་ཆེན་པོ་ཡོད་མཁན་དང་ཨ་ནི་ལྕགས་དེ་འདྲས་འཁྱེར་སླེབས་མཁན་དང་ཨ་ནི་ཕྱག་རྟགས་ཟེར་བ། ཕྱག་རྟགས་དེ་འདྲའི་མ་འབུལ་བའི་ཐོག་ནས་འདམ་སྐྱོགས་དེ་འདྲའི་འཁྱེར་སླེབས། ཨ་ནི་ང་ཚོ་ལ་ཡ་ལག་ཆ་ཐབས་བེད་སྤྱོད་བཏང་བྱས་ང་ཚོ་ལ་ཡ་རྡུང་ག་སླེབས་པའི་སྐབས་སུ་ང་དྲན་གྱི་འདུག་འདིའི་སྐབས་སུ་ནི་ང་རང་ཚོའི་གི་གཞོན་སྐྱེས་མང་པོ་ཅིག་བོད་པ་གཞོན་སྐྱེས་ཕོ་མང་པོ་ཅིག་གིས་ང་ཚོ་ལ་ཡ་སྐྱབས་ཡ་བྱེད་དུས་ད་ལམ་ཁ་མདུན་ལ་ཡ་ཁོ་རང་ཚོའི་གི་སྐབས་རེད། འདི་སྐབས་སུ་ནི་ཁོ་རང་ཚོའི་གི་ལག་ཆ་བེད་སྤྱོད་བཏང་བྱས་ང་ཚོ་ལ་ཡ་གཞུ་ག་སླེབས་དུས་སྐབས་སུ་ངས་ཀྱི་དྲན་གྱི་འདུག་ངས་བོད་པ་ཕོ་གསར་གྱི་ཇོ་ལགས་ཅིག་འཇུས་བྱས་ཚུར་ཤོག་ད་ག་ཡ་མ་རེད་ལབ་ནས་ལབ་ཡ་ཐབས་ཤེས་བྱེད་དུས་སྐབས་སུ། ལབ་ཡ་ཁོ་རང་དུས་ཚོད་བཞག་ཕར་བཞག་ཞིག་ཁོ་རང་ཚོའི་གི་ཅ་ལག་གཡུག་ཡ་འགོ་བཙུགས་སོང་། ཨ་ནི་ཅ་ལག་གཡུག་དུས་སྐབས་སུ་ད་བྱེ་མ་འདྲ་བོ་གཡུག་མི་གི་མིག་ནང་ལ་ཡ་བྱེ་མ་འཛུལ། ཨ་ནི་འདི་དང་མཉམ་དུ་ཨ་ནི་འགྱིག་དམ་ཆུ་ཡོད་སྐྱོ་གི་འགྱིག་དམ་དེ་འདྲ་གཡུག་ཨ་ནི་འདི་སྐབས་སུ་ངའི་གདོང་ལ་ཡ་འཁེལ་སོང་། འདི་སྐབས་སུ་ཡ་ཞེད་སྣང་གི་བྱུང་མ་སོང་། ན་ཡ་གི་ད་ཞེ་དྲག་ན་མ་སོང་། ག་རེ་བྱས་ནས་ཞུས་པ་ཡིན་ན་འདི་སྐབས་སུ་ང་རང་ཚོའི་གི་ཚོར་བ་གང་ག་ཅིག་ཤུགས་ཆེན་པོ་ཅིག་སླེབས་བསྡད་ཡོད་ཙང་། མི་སུ་ལ་ག་ལབ་དགོས་རེད། གནོད་སྐྱེལ་གྱི་རེད། ག་འདྲས་སྡུག་ག་མ་བཟོས་སྲིད་པ་རེད་ཟེར་ནས་འདི་གི་སེམས་ཁྲལ་ཁོ་རང་གི་ཞེ་དྲག་སོ་སོ་ན་ཡ་དེ་འདྲས་ཞེ་དྲག་ན་མ་སོང་ལ། ལགས་སོ། ད་ལྟ་ང་ཚོ་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་ངོས་ནས་ཀྱི་ཨ་མི་རི་ཀ་གི་ནང་ཡོད་པའི་རྒྱ་ནག་གཞུང་ཚབ་ལ་འབྲེལ་བ་བྱས་འདུག་གནས་ཚུལ་དེ་དང་འབྲེལ་ཡོད་ཐོག་ལ་ཨ་ནི་གཞུང་ཚབ་ཀྱི་མགྲིན་ཚབ་པ་ལིའུ་ཕིང་ཡུན་ཟེར་ཁོ་རང་ངོས་ནས་ཀྱི་ཞུ་ཡ་བྱས་པ་ཡིན་ན། ཕ་གི་ལ་རྒྱ་རིགས་དེ་ཚོ་ཅིག་ཞི་ཅིན་ཕིང་ལ་ཅིག་ཕེབས་བསུ་ཞུ་མཁན་རེད་དེ་ཞུ་ཡོད་རེད། ཨ་ནི་ཚུར་ཁོ་རང་ཚོ་གི་ད་ཅིག་ངོ་རྒོལ་བྱེད་མི་དེ་ཚོ་གི་དཀྲུག་རྐྱེན་བསླངས་བྱས་ནས་ཨ་ནི་ད་ལྟ་དེ་འཁྲུག་པ་དེ་འདྲ་བྱུང་ཡོད་པ་རེད། དེ་མ་ཚད་མི་66་ཙམ་ཅིག་རྨས་ཡོད་རེད་ཟེར། མི་60་ལྷག་ཙམ་ཅིག་རྨས་ཡོད་རེད་ཟེར་ཡ་གི་སྐད་ཆ་དེ་འདྲ་ཅིག་འདུག་ད་ང་ཚོས་ཧ་གོ་ཡ་ཅིག་བྱས་པ་ཡིན་ན་བོད་རང་བཙན་སློབ་ཕྲུག་ཚོགས་པའི་གི་དབུ་ཁྲིད་པའི་གི་ལས་འགུལ་ཆ་ཚང་དེ་འཚེ་མེད་ཞི་བའི་ལམ་ནས་རང་ཅིག་མ་གཏོགས་ཕ་གུ་གི་དེ་འདྲའི་རྒྱ་ནག་གི་གཞུང་ཚབ་ཀྱི་མི་སྣ་གིས་བཤད་པ་ནང་བཞིན་ཅིག་དེ་འདྲའི་བྱས་པ་བྱུང་ཡོད་རེད་པས། ང་རང་ཚོའི་གི་བོད་རང་བཙན་སློབ་ཕྲུག་ཚོགས་པ་ཐོག་ནས་ཞུས་པ་ཡིན་ན། ང་རང་ཚོའི་གི་ལས་འགུལ་ག་དུས་ཡིན་ནའི་སྤེལ་བ་ཡིན་ནའི། ནམ་རྒྱུན་དུ་ཞི་བའི་ལམ་ཐོག་ནས་ཐབས་ཇུས་བེད་སྤྱོད་གཏང་དགོས་ཡ་དེ་གལ་ཆེ་ཤོས་བརྩིས་བསྡད་ཡོད་རེད། ད་ལྟ་དཔེ་ཆ་བཞག་ན་ང་ཚོ་འཇར་མ་ནི་ལ་ཡ་གཞོན་སྐྱེས་60་ལྷག་ཙམ་ལ་ཡ་ཟབ་སྦྱོང་སྤྲད་ཡ་གི་འཆར་གཞི་བཏིང་བསྡད་ཡོད་རེད། འདི་སྐབས་སུ་གི་ཁོ་རང་ཚོའི་གི་ཉམས་མྱོང་དང་པོ་ནས་མཐའ་མ་བར་དུ་ག་དུས་ཡིན་ནའི་ནམ་རྒྱུན་དུ་ཞི་བའི་ལམ་ཐོག་ནས་ང་རང་ཚོའི་གི་ཐབས་ཇུས་ག་འདྲས་བེད་སྤྱོད་གཏང་དགོས་རེད། འདི་བརྒྱུད་ནས་ད་ང་རང་ཚོའི་གི་བོད་པའི་གི་འཐབ་རྩོད་ལ་ཡ་ལས་འགུལ་སྤེལ་ཏེ་ག་འདྲས་བྱེད་དགོས་རེད་ཟེར་ནས་སློབ་སྦྱོང་ཁོ་རང་འདི་སྤྲད་ཀྱི་ཡོད་རེད། འདི་སྐབས་སུ་ནི་ང་རང་ཚོའི་གི་ཚོགས་པ་གི་ལས་འགུལ་སྤེལ་དུས་སྐབས་སུ་ལག་ལེན་བསྟར་དུས་སྐབས་ལ་འདི་ཡིན་འདི་ཡིན། ཁ་ནས་ལབ་ཡ་གཅིག་པོ་མ་རེད་པ། ང་རང་ཚོའི་གི་ལག་ལེན་བསྟར་ཡ་འདི་ཧང་སང་ཡ་གལ་ཆེན་པོ་བརྩི་གི་ཡོད་ཙང་ང་རང་ཚོའི་གི་ལས་འགུལ་ག་དུས་སྤེལ་བ་ཡིན་ནའི་ཞི་བའི་ལམ་ཐོག་ནས་རང་སྤེལ་གྱི་ཡོད་ཟེར་ནས་ཞུ་གི་ཡིན། འདི་དང་མཉམ་དུ་ང་རང་ཚོ་མང་ཆེ་བོད་པ་རང་རེད་བ། བོད་པ་ཡིན་ན་ང་རང་ཚོའི་གི་ལས་འགུལ་ག་དུས་སྤེལ་བ་ཡིན་ནའི་རེད། བྱེད་སྟངས་དེ་དང་འགྲོ་སྟངས་ཁོ་རང་ང་རང་ཚོ་བོད་པ་ཅིག་ཡིན་པའི་ཆ་ནས་བྱམས་སྙིང་རྗེ་དང་སངས་རྒྱས་བཅོམ་ལྡན་འདས་ཀྱི་ཆོས་ཉམས་ལེན་བྱེད་ཀྱི་ཡོད་ལབ་མཁན་ཅིག་ཡིན་པ་ཡིན་ན། མི་གཞན་པ་ཅིག་ལ་གནོད་སྐྱེལ་ལ་བསམ་བློ་བཏང་ཡ་སྔོན་ལ་དང་པོ་ཁོ་རང་ཐེངས་མ་100་བསམ་བློ་བཏང་གི་རེད་ལབ་ནས་བསམ་གྱི་འདུག་ང་རང་ངོས་ནས། སོང་ཙང་ང་རང་ཚོའི་གི་ལས་འགུལ་ག་རེ་སྤེལ་བ་དེ་ང་ཚོའི་གི་སུ་གཅིག་ལ་ཡང་གནོད་སྐྱེལ་གྱི་ཐབས་ཤེས་བྱས་མེད། དེ་དང་མཉམ་དུ་རྒྱ་ནག་གཞུང་གི་སྐུ་ཚབ་དེ་ང་ཚོའི་གི་ཅིག་དཀྲུག་ཤིང་བསླངས་ཡིན་པ་དང་དེ་འཛིང་ག་སླེབས་སོང་ལབ་ནས་ལབ་པ་དེ་ངས་གི་ཧ་ཅང་གི་མ་བི་རང་རེད་ལབ་ནས་ཞུ་གི་ཡིན། ག་རེ་བྱས་ནས་ཞུས་པ་ཡིན་ན་ད་ལྟ་རང་ངས་གི་དཔེ་ཅིག་ཞུས་པ་དེ་འདི་ནང་ལ་ཡ་ སྐྱེ་དམན་ཅིག་འདུག་དེ་གནས་ཚུལ་ད་ང་གི་གཏམ་ཕོག་ཡོད་ཀྱི་གནས་ཚུལ་དེའི་སྐབས་སུ་སྐྱེ་དམན་དེ་མིང་ལ་ཡ་ལི་ལབ་ནས་ཞུ་གི་རེད། མོ་རང་གི་པར་དེ་ང་ཚོའི་སྙན་ཐོ་ནང་ལ་ཐེངས་མ་ཁ་ཤས་ཅིག་བླུགས་ཡོད། ལི་ཧྭ་ཧོང་ལབ་ནས་ཅིག་ཡོད་རེད། མོ་རང་ལྟ་རུ་བ། དགོང་དག་འདི་ལ་སླེབས་བསྡད་འདུག་ཞོགས་ཀས་འདི་ལ་ཡང་མོ་རང་ཁ་པར་ནང་ལ་ཡང་མི་གཅིག་མཉམ་དུ་སྐད་ཆ་བཤད་པ་དེ་འདི་འདྲའི་གི་ང་ཚོ་དཔང་རྟགས་ཡོད། འདི་དང་མཉམ་དུ་མོ་ལ་ཡང་ང་ཚོས་ཞིབ་འཇུག་བྱེད་དུས་སྐབས་སུ་ལྟ་རུ་བ། 2013་ལོ་ལ་ཡང་མོ་ལ་ཁྲིམས་འགལ་ལས་ཀ་བྱས་པ་དེ་ཚོ་དྲ་རྒྱའི་ནང་ལ་རྙེད་ཀྱི་འདུག་མོ་གི་ཧྥ་ལུང་གོང་གི་འཐབ་རྩོད་པ་རེད། ངོ་རྒོལ་བྱེད་མཁན་ཅིག་ལ་རྡུང་རེད་ཟེར་ལབ་ནས། མོ་ལ་ཡང་ར་བཙོན་ཁང་ནང་ལ་བདའ་ཤག་ད་བཙོན་ཁང་བདའ་མྱོང་མཁན་ང་རང་ཚོའི་གི་འཐབ་རྩོད་པ་ལ་ཡ་ཞུ་ག་ལེན་མཁན་དེ་འདྲའི་ཅིག་གིས་ང་དཀྲུག་ཤིང་ལ་ང་སླེབས་པ་འདི་ང་ཚོས་དཔང་རྟགས་སྟོན་གྱི་ཡོད་རེད། ཨ་ནི་རྒྱ་མི་གཞུང་གི་སྐུ་ཚབ་ཀྱིས་ཁོ་ཚོ་ག་རེ་བྱས་བྱས་མེད་ཟེར་ལབ་ཡིན་ན་དེ་མ་བི་རང་ཆགས་བསྡད་ར། ང་ཚོ་དཔང་རྟགས་སྟོན་པ་རེད་པ། ལགས་སོ། ད་ དཔེ་གཅིག་གཅིག་པོ་རེད། དེ་མཉམ་དུ་མི་མང་མང་པོ་ཅིག་ང་ཚོས་ཀྱི་དཔང་རྟགས་སྟོན་ཡོད་རེད། ལགས་སོ། ཨ་ནི་དེ་ནང་བཞིན་གྱི་ད་ལྟ་ངོ་རྒོལ་བྱེད་ནི་ཡང་ཧོང་ཀོང་དང་ཝི་གུར་གོ་ཁོང་ཚོ་རེ་ཟུང་ཡོད་ས་རེད། ཁོ་རང་ཚོ་ཚང་མ་ཡང་ཅིག་བོད་མི་གི་འཐབ་རྩོད་པ་ཚོ་ལ་ཅིག་དཔེ་འདྲ་བོ་ལེན་བྱས་ནས་ཞི་བའི་ཐོག་རང་ནས་ཡིན་གྱི་རེད། རེད་ལ། ང་རང་ཚོའི་གི་ཧོང་ཀོང་དང་ཝི་གུར་གྱི་ཚོགས་པ་ང་རང་ཚོ་མཉམ་དུ་བྱས་བྱས་མཉམ་རུབ་བྱས་བྱས་ལས་འགུལ་སྤེལ་བ་དེ་ཚོ་དེ་འདྲ་ཡིན། ག་ཅི་ལབ་ན་ང་རང་ཚོ་ལས་འགུལ་ག་རེ་སྤེལ་བ་ཡིན་ན་ཡང་ང་ཚོ་མཉམ་དུ་འཆར་གཞི་བཏིང་བ་རེད་བ། སོང་ཙང་ཧོང་ཀོང་དམངས་གཙོ་ལྷན་ཚོགས་དང་ཨ་ནི་Uyghur American Association ཨ་མི་རི་ཀའི་གི་ཚོགས་པ་ཅིག་ཡོད་རེད། ཁོ་རང་ཚོ་གང་ག་ང་ཚོ་མཉམ་རུབ་བྱས་བྱས་ལས་འགུལ་སྤེལ་བ་རེད། ཡིན་ན་ཡང་རྒྱ་ནག་དམངས་གཙོ་ཚོགས་པ་དང་ཨ་ནི་གཞན་པ་སྒེར་གྱི་ཐོག་ནས་ཚོགས་པ་མང་པོ་ཅིག་སླེབས་པ་དེ་ཚོ་གི་སྐོར་ལ་ཡང་ང་ཚོ་བཤད་མ་ཐུབ། ག་ཅི་ལབ་ན་ཁོ་ཚོ་མཉམ་དུ་ང་ཚོ་གི་ལས་འགུལ་སྤེལ་ཡོད་མ་རེད་བ། ཡིན་ན་ཡང་ཁོ་རང་ཚོ་ཕ་གིར་སླེབས་དུས་སྐབས་སུ་ཁོ་རང་ཚོ་གི་ག་རེ་བྱས་ཡོད་མེད་འདི་ང་ཚོ་ལབ་ཐུབ་མ་རེད། ཡིན་ནའི་འདི་བྱས་ནས་གཙོ་བོ་ང་རང་ཚོའི་སྙན་ཐོ་བཏོན་པ་འདི་བོད་རང་བཙན་སློབ་ཕྲུག་ཚོགས་པ་དང་ཧོང་ཀོང་དམངས་གཙོ་ལྷན་ཚོགས་ཀྱི་ཚོགས་པ་བརྒྱུད་ནས་ཉམས་མྱོང་ག་རེ་བསགས་པ་འདི་སྐོར་ལ་ཡང་ང་ཚོའི་གི་སྙན་ཐོ་འདི་ད་བཀྲམ་ཡོད་རེད་ལ། ལགས་སོ། ད་ཅི་ཨ་མི་རི་ཀ་གི་གྲོས་ཚོགས་ནང་ལོགས་ལ་དེ་དང་འབྲེལ་བའི་ཐོག་ལ་ད་ཅི་ཕྱི་ཕྱོགས་ཨ་མི་རི་ཀ་རང་གི་ས་གནས་སུ་རྒྱ་མི་གི་ཅི་དྲག་གནོན་དང་དེ་འདྲའི་གི་གཉའ་གནོན་བྱེད་ཡ་གི་ག་འདྲ་སྤེལ་གི་ཡོད་མེད་སྐོར་ལ་གླེང་བའི་སྐབས་སུ་ད་ད་ལྟ་ཁྱེད་རྣམ་པ་ཚོ་གི་སྙན་ཐོ་དེ་གི་ད་ཁོ་རང་ཚོ་ལ་མདེའུ་འདྲ་བོ་ཅིག་མ་སོང་ན་ཏན་ཏན་ཅིག་སྤྲད་པ་ཡོང་གི་ཡོད་ཀྱི་རེད། དེ་ནང་ལོགས་ལ་ད་ཅི་པར་རིས་དང་འདྲ་བ་ཐོག་ནས་ད་ག་བཤད་པ་མ་ཡིན་པ་ཅི་ཡིག་ཆ་དེ་ཚོ་པར་དང་ཨ་ནི་ཅི་དུས་ཚེས་དང་ཨ་ནི་བརྙན་དང་དེ་ཚོ་ཚང་མ་ཐོག་ནས་ཅི་གཟིགས་པ་ཡིན་ན་ཅི་མ་རེད་ཟེར་ཡ་ཁྱོན་ནས་ཞུ་མ་ཐུབ་ཡ་མངོན་གསལ་གྱི་དོད་པོ་ཞེ་པོ་དེ་འདྲ་ཅིག་རེད་འདུག་དེ་བཤད་དུས་ད་ད་ལྟ་ཅི་རྒྱ་མི་གི་བོད་པ་ངོ་རྒོལ་བྱེད་མཁན་དང་ཨ་ནི་རྒྱ་མི་ད་ཕེབས་བསུ་བྱེད་མཁན་ཡིན་ན་རེད། ཨ་ནི་ད་ལྟ་ཅི་ཚུར་སྒོ་རྡུང་བྱེད་མཁན་ཡིན་ན་རེད། དེ་ཚོ་བར་དུ་ལ་མང་ཉུང་ཁྱད་པར་ཆེན་པོ་ཞེ་པོ་ཤོར་ཡོད་ཀྱི་རེད། ཅི་བོད་པ་ཚོ་ཉུང་བ་དྲན་དང་ཨ་ནི་ཅི་རྒྱ་རིགས་དེ་ཚོ་མང་བ་དེ་འདྲའི་ཐོག་ནས་བྱས་ཡོང་དུས་ཅི་ཕར་ཁ་གཏད་གཅོག་ཡ་གི་དེ་ཧ་ལམ་དཀའ་ལས་ཁག་པོ་འདྲ་པོ་ཅིག་ཡིན་རྒྱུ་རེད། དེ་རྒྱ་མི་དེ་ཚོ་གི་རྒྱབ་ལོགས་ལ་ཁྱེད་ཀྱིས་གཟིགས་པ་ཡིན་ན་གཙོ་བོ་དེ་སུ་ཡོད་རེད། ད་ལྟ་རྒྱ་མི་གཞུང་ཚབ་རེད་པས། ཨ་ནི་རྒྱ་མི་གི་འཐབ་ཕྱོགས་གཅིག་གྱུར་པུའུ་རེད་པས། ཡང་ཅི་རྒྱ་མི་གི་ཕྱི་སྡོད་ཀྱི་ད་ཅི་ཡང་ཚོགས་པ་ཁག་རེད་དེ་ཤོད་རེད། དེ་ཁོ་རང་ཚོ་དེ་འདྲའི་གི་བློ་ཁོག་ཆེན་པོ་བྱེད་ཡ་དང་ཁྱེད་རྣམ་པ་ཚོ་ལ་ཚུར་དྲག་ལས་རང་སྤེལ་གི་འདུག་བ། དྲག་སྤྱོད་རང་སྤེལ་གི་འདུག་བ། དེ་ཚོ་གི་རྒྱབ་ལོགས་ལ་སུ་ཡོད་རེད་བསམ་གི་འདུག་སྐད་ཆ་རྐྱང་རྐྱང་རྒྱ་ནག་གཞུང་ཡོད་པ་དེ་གཏན་འཁེལ་རེད། ངའི་བསམ་ཚུལ་ནང་ལ་ཡ། འདིར་ཡང་ང་རང་ཚོའི་གི་དཔང་པོ་སྟོན་ཡ་ལ་ཁག་ཁག་ཆགས་ཀྱི་ཡོད་རེད། ག་ཅི་ལབ་ན་དེ་ཁོ་ཚོའི་གི་རྐང་བཙུགས་ནས་རྒྱལ་མཚམས་བརྒལ་བའི་དྲག་གནོན་ཟེར་མཁན་དེ་ད་ལྟ་བར་དུ་རྒྱལ་སྤྱིའི་ལུང་པ་སྒང་ལ་གཞུང་ཚབ་མང་པོ་གཞུང་མང་པོ་ཅིག་གིས་འདི་དཀའ་ངལ་འཕྲད་ཀྱི་ཡོད་རེད་ལབ་ནས་ཞུ་གི་ཡོད་རེད། ཡིན་ནའི་ལག་ལེན་ག་ཅི་བསྟར་ཐུབ་ཀྱི་ཡོད་མ་ལབ་ན་ཕྱོགས་གཅིག་ནས་དཀའ་ངལ་འདི་འཕྲད་པ་འདི་འདི་རེད། མཛུབ་གུ་བཙུགས་ཐུབ་ཀྱི་ཡོད་མ་རེད། དཔང་རྟགས་སྟོན་ཡ་ལ་གཞུང་གཞན་པ་ཅིག་གིས་ད་ལྟ་དེ་ལ་ཡ་ཤུགས་རྐྱེན་ཐེབས་ཡ་གི་ཐབས་ཤེས་བྱེད་ཀྱི་འདུག་ཟེར་ནས་འདི་ལ་མཛུབ་གུ་བཙུགས་ཡ་ཁག་པོ་ཆགས་བསྡད་ཡོད་རེད་བ། འདི་ཕྱིན་ད་ལྟ་ང་ཚོ་སྙན་ཐོ་བཟོས་པ་འདི་ཧ་ཅང་གི་གལ་ཆེན་པོ་ཆགས་བསྡད་ཡོད་རེད། ཨ་ནི་རྒྱ་ནག་གཞུང་གིས་ཐད་ཀར་དུ་འབྲེལ་བ་དེ་ག་འདྲས་ལབ་ནས་སྟོན་དགོས་རེད་ལབ་ནས་ཞུས་པ་ཡིན་ན་ང་རང་ཚོའི་བསམ་ཚུལ་ནང་ལ་ཡ་ད་ལྟ་དཔེ་ཨེ་པེག་ད་ལྟ་སྤྱི་ཟླ་11་ལ་གནས་ཚུལ་བྱུང་བ་དེ་གི་བརྒྱུད་ནས་དཔེ་ཅིག་ཞུས་ནས་ང་རང་ཚོའི་གི་ཉམས་མྱོང་དེ་ནང་ལ་ཡ་སུ་སུ་ཕ་གི་ལ་ཐད་ཀར་དུ་སླེབས་འདུག་ད་དཔེ་ཆ་བཞག་ན་ད་ལྟ་སྐྱེ་དམན་ཅིག་མིང་ཞུས་གནང་སོང་བ། དེ་ལི་ཧྭ་ཧོང་དང་དེ་མཉམ་དུ་རྩ་ལ་རང་མི་གཅིག་འདུག་མི་དེ་གདོང་པ་དེ་ང་རང་ཚོའི་གི་དེ་ཉི་མ་གཅིག་སྔོན་ལ་རེད། ཉི་མ་གཅིག་གཞུག་ལ་རེད། གང་ག་ལ་ཡ་ཁོ་སླེབས་བསྡད་ཀྱི་འདུག་དེ་དང་མཉམ་དུ་ཡང་སྐྱེ་དམན་ཁ་ཤས་ཤིག་ཡོད་རེད། དཔེ་ཆ་བཞག་ན་སྐྱེ་དམན་གཅིག་ཇེ་ཀེ་ཊི་ལྗང་གུ་གཅིག་གྱོན་མཁན་དང་པར་པལ་གཅིག་གྱོན་མཁན་ཅིག་ཡོད་རེད། ཁོ་རང་གཉིས་ཀ་ཡང་སེ་ཡང་སེ་གདོང་པ་མཐོང་གི་འདུག་ཡང་སེ་ཡང་སེ་ཁོ་རང་ཚོའི་གི་གཞན་པ་མི་དེ་ཚོ་ལ་ཡ་ལམ་སྟོན་བྱས་བྱས་ཨ་ནི་ང་ཚོ་ལ་ཞུ་ག་རྒྱུགས་ལབ་ནས་འདི་འདྲས་ཀྱི་འགན་འཁྱེར་མཁན་འདྲ་བོ་ཅིག་ཆགས་བསྡད་ཀྱི་འདུག་ཁོ་རང་ཚོ་གང་ག་ང་ཚོས་པར་བརྒྱབ་བྱས་ཞིབ་འཇུག་བྱས་པ་རེད། ཞིབ་འཇུག་བྱེད་དུས་སྐབས་སུ་ཨ་ནི་ཚོགས་པ་འདྲ་བོ་དང་རིག་གཞུང་ཚོགས་པ་འདྲ་བོ་དང་དེ་འདྲས་ཀྱི་འབྲེལ་བ་ཡོད་པ་དེ་ང་ཚོ་གཏན་འཁེལ་ནས་ཧ་གོ་བ་རེད། ད་རིག་གཞུང་ཚོགས་པ་དང་ཨ་ནི་དཔེ་ཆ་བཞག་ན་ཚོགས་པ་གཅིག་གིས་ག་ལབ་ཀྱི་འདུག་རྒྱ་ནག་གང་ག་མཉམ་རུབ་བྱེད་ཡ་གི་ཚོགས་པ། འཛམ་གླིང་གང་ག་ལ་ཡང་རྒྱ་ནག་དང་འཛམ་མཉམ་རུབ་བྱེད་ཡ་གི་ཚོགས་པ་ཁོ་རང་ཚོ་གི་China Council for Promotion of Peaceful National Reunification ཟེར་གྱི་འདུག་དེ་འདྲའི་ནང་བཞིན་ཚོགས་པ་དེ་འདྲའི་གི་འགོ་ཁྲིད་བྱེད་མཁན་དང་དེ་འདྲའི་མཉམ་དུ་འབྲེལ་བ་ཡོད་མཁན་དེ་ཚོ་ང་ཚོ་བཏོན་ཡོད་རེད། ཧ་གོ་གི་ཡོད་རེད། ད་ཚོགས་པ་དེ་ཚོ་གི་དང་རྒྱ་ནག་གཞུང་ཚབ་མཉམ་དུ་དང་རྒྱ་ནག་གཞུང་མཉམ་དུ་ག་འདྲས་འབྲེལ་བ་འདུག་ཟེར་ནས་འདི་དཔང་རྟགས་སྟོན་ཡ་དེ་ང་ཚོ་གལ་ཆེན་པོ་ཆགས་ཀྱི་ཡོད་རེད། སོང་ཙང་ད་ལྟ་ང་ཚོ་སྙན་ཐོ་འདིའི་ནང་ལ་ཡ་ང་རང་ཚོའི་ངོས་ནས་རེ་ཀོ་མེན་ཌེ་ཤན་ཟེར་གྱི་རེད་བ། ལམ་སྟོན་ཟེར་རེ་སྐུལ་ཟེར་ནས་འགྲིག་ག་ཁོང་ཚོ་གཞུང་ང་རང་ཚོའི་གི་ཨ་རི་གཞུང་ཡིན་ནའི་རེད། གཞུང་ག་བ་ག་ས་ལ་ཡ་རེ་སྐུལ་འདི་ཞུས་ཡོད་རེད། ཞིབ་འཇུག་བྱེད་རོགས་བྱེད། ཚོགས་པ་འདི་ཚོ་ཁ་རིག་གཞུང་ཚོགས་པ་ཡིན་ལབ་ཀྱི་ཡོད་རེད། ཡིན་ན་ཡང་རྒྱ་ནག་གཞུང་མཉམ་དུ་ཐད་ཀར་དུ་འབྲེལ་བ་ཡོད་པ་དེ་ང་ཚོ་གཏན་འཁེལ་ནས་ཧ་གོ་གི་འདུག་ཨ་ནི་ཁྱོད་རང་ཚོ་གིས་ཞིབ་འཇུག་བྱས་བྱས་ཨ་ནི་ང་ཚོ་ལ་ཡ་རྒྱབ་སྐྱོར་བྱེད་རོགས་བྱེད་ཟེར་ནས་ང་ཚོས་ཀྱི་དེ་རེ་སྐུལ་ཞུས་པ་རེད་ལ། ལགས་སོ། ད་འདི་ཁྱེད་ཀྱིས་དེ་སྔོན་བཅར་འདྲི་དེ་འདྲ་བྱས་ན་གསུངས་འདུག་ཁྱེད་རྣམ་པ་ཚོ་ལ་དྲག་ལས་སྤེལ་བ་འདི་ཡང་ཅིག་བོད་པ་གཅིག་པུ་གི་གནད་དོན་ཅིག་མ་ཡིན་པ། ཨ་ནི་ཨ་མི་རི་ཀ་གི་ས་ཐོག་ལ་གནས་ཚུལ་དེ་འདྲ་ཅིག་ལྷག་ཡོང་དུས་དེ་རྒྱལ་ཁབ་ཀྱི་བདེ་འཇགས་དང་རྒྱལ་ཁབ་ཀྱི་སྲུང་སྐྱོབ་དང་ཨ་ནི་རྒྱལ་ཁབ་ཀྱི་ད་མི་མང་ཚོ་གི་སྨྲ་བརྗོད་རང་དབང་དང་རང་དབང་ལ་ཡང་ཅིག་དོ་ཕོག་ཤུགས་ཆེན་པོ་ཐེབས་འགྲོ་ཡ་དེ་ཡིན་དུས་རྒྱལ་ཁབ་བདེ་འཇགས་དང་འབྲེལ་བའི་ཐོག་ལ་གནད་དོན་ཤུགས་ཆེན་པོ་ཅིག་ཆགས་འགྲོ་ཡ་དེ་འདྲ་ཅིག་རེད་འདུག་ད་ལྟ་ཅིག་ང་ཚོའི་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་ཅིག་རྒྱ་རིགས་དམངས་གཙོ་བ་དོན་གཉེར་བ་དེ་ཚོ་མཉམ་དུ་ལ་ཅིག་འབྲེལ་བ་བྱེད་ཡ་གི་འབད་བརྩོན་བྱེད་ཀྱི་ཡོད་རེད། ད་ལྟའི་སན་ཧྥ་རན་སིས་ཀོ་ལ་རྒྱ་རིགས་རྒྱ་ནག་སྐམ་ས་ཆེན་པོ་རང་ནས་ཡིན་པའི་གི་རྒྱ་རིགས་དམངས་གཙོ་དོན་གཉེར་བ་དེ་འདྲས་ཀྱིས་ཞི་ཅིན་ཕིང་ལ་ངོ་རྒོལ་བྱེད་མཁན་ཡོང་བ་དང་ཅིག་མཐོང་བ་དེ་འདྲས་གས་ཡོད་རེད་པས། ཡིན་དེ་ཡིན་ལ། ང་རང་ཚོའི་གི་ང་ཚོའི་གི་སྔོན་ལ་ཡ་འཆར་གཞི་བཏིང་དུས་སྐབས་སུ་ངེད་ཀྱིས་དྲན་གྱི་འདུག་ང་ཚོའི་གི་འབྲེལ་བ་བྱེད་ཐབས་ཤེས་མང་པོ་ཅིག་བྱས་པ་ཡིན། ཁོ་རང་ཚོའི་གི་ང་རང་ཚོའི་གི་ནམ་རྒྱུན་དུ་ངོ་ཤེས་པ་དེ་འདྲའི་དམངས་གཙོ་འཐབ་རྩོད་པ་དེ་འདྲའི་ཧ་གོ་གི་ཡོད། ཁོ་རང་ཚོ་ལ་འབྲེལ་བ་བྱེད་དུས་སྐབས་སུ་ཁོ་རང་ཚོའི་གི་གསུང་གནང་སོང་། ང་ཚོ་དེ་ད་ལན་ད་ཡོང་ཐུབ་ས་མ་རེད། ཡིན་ན་ཡང་རྒྱབ་སྐྱོར་བྱེད་ཀྱི་ཡིན། སོང་ཙང་ཁོ་རང་ཚོའི་གི་གནམ་གྲུ་ཅིག་བཏང་བྱས་གནམ་གྲུ་དེ་རྒྱབ་ལ་ཡ་Free China, Free Tibet དང་དེ་འདྲས་ཀྱི་ལན་བཞག་རྒྱུ་གི་ལས་འགུལ་ཅིག་སྤེལ་བ་རེད། ཡིན་ན་ཡང་འོ་འདི་ལ་ཡ་ད་ཞེ་དྲག་ལས་འགུལ་ཞེ་དྲག་ལས་ཀ་དངོས་སུ་བྱེད་དགོས་མ་རེད་བ། འདི་ལ་ཡ་དཔལ་འབྱོར་ཐོག་ནས་ཀྱི་ཉོ་ཡ་ཡོད་རེད་བ། སོང་ཙང་ཁོ་རང་ཚོ་གི་དེ་འདྲས་ཀྱི་ལས་འགུལ་ཅིག་སྤེལ་གནང་སོང་། ང་ཚོ་མཉམ་དུ་རྒྱབ་སྐྱོར་བྱས་ནས། ཡིན་ན་ཡང་ཐད་ཀར་དུ་དངོས་སུ་སླེབས་ཡ་ལ་མང་པོ་ཅིག་ཡོང་ཐུབ་ས་མ་རེད་ཟེར་ནས་ཞུས་སོང་། ད་ངེད་ཀྱི་བསམ་ཚུལ་ནང་ལ་ཁོ་རང་ཚོ་ཅི་བྱས་ན་དུས་ཚོད་ཡོད་ཀྱི་མ་རེད། དཀའ་ངལ་ད་ལས་འགུལ་གཞན་པ་སྤེལ་གྱི་ཡོད་རེད་བསམ་སོང་ཨ། ཡིན་ན་ཡང་དེ་དང་མཉམ་དུ་གཞུག་ལ་ཡང་ཞིབ་འཇུག་བྱེད་དུས་སྐབས་སུ་ངས་ཧ་གོ་སོང་། ང་ཚོ་ད་དེ་འདྲའི་གི་ཉེས་རྡུང་ཕོག་རྒྱུ་དང་དེ་འདྲའི་གི་ཉམས་མྱོང་བསགས་དུས་སྐབས་ལ་ཡ་ཨ་ནི་ཁོ་རང་གིས་ང་ལ་འབྲེལ་བ་བྱེད་བྱས་ཁ་པར་ནང་ལ་ཡ་ལབ་སོང་། ང་ཚོ་ལ་དེ་འདྲའི་སྔོན་མ་ནས་དཀའ་ངལ་འཕྲད་མྱོང་། ང་ཚོ་ལ་ཡ་ཁོ་རང་རང་ལ་ཡ་ཉེས་རྡུང་ཕོག་ནས་དམག་མི་རྩ་ལ་འགྲོ། དམག་མི་ཚོ་གིས་ཡ་མེད་བཏང་ཨ་འདྲ་བྱས་ནས་ལོ་མང་པོ་ཅིག་སྔོན་ལ་ཡ་ཁོ་ལ་ཉེས་རྡུང་སྡུག་ཅག་ཕོག་སོང་ས། ཨ་ནི་འདི་བྱས་ནས་ང་ཅིག་ཡོད་རེད་བ། ལས་འགུལ་སྤེལ་ཡ་ལ་ཁོ་ཚོ་མཉམ་དུ་དངོས་སུ་དེ་ཐད་ཀར་དུ་ཁ་གཏད་བཅག་ཡ་ལ་ཏོག་ཙམ་ཁག་པོ་ཆགས་ཀྱི་འདུག་ཟེར་ལབ་ནས་ཁོ་རང་གིས་ཞུས་གནང་སོང་། འདི་ཡང་གཞུག་ལ་ལབ་སོང་། སྔོན་ལ་ལབ་ཡིན་ན་ང་ཚོ་ཏོག་ཙམ་གྲ་སྒྲིག་བྱས་ཡོད་རེད་བ། ཡིན་ན་ཡང་འདི་ལབ་སོང་། ད་འདི་འཐབ་རྩོད་པ་དེ་ད་ནིའུ་ཡོག་ཕྱོགས་ལ་ཡ་བཞུགས་མཁན་ཅིག་རེད། ཡིན་ན་ཡང་ས་གནས་སན་ཧྥ་རན་སིས་ཀོ་རང་ལ་ཡ་ཡང་མང་གཙོ་ཚོགས་པ་གི་ལས་འགུལ་སྤེལ་མཁན་ཁ་ཤས་ཅིག་སླེབས་ཤག་ཁོ་རང་ཚོ་ད་ང་ཚོ་གི་སྙན་ཐོ་ནང་ལ་ཡ་ཁ་ཤས་ཤིག་གི་གནས་ཚུལ་དེ་ཚོ་སྐོར་ལ་ཡ་བྲིས་ཡོད་རེད། ཁོ་ཚོ་ཉེས་རྡུང་ཧང་སང་ཡ་སྡུག་ཅག་ཕོག་ཡོད་རེད། ཁ་ཤས་ཤིག་ད་ཚེམ་བུ་རྒྱག་ག་དེ་ད་ལྟ་སྨན་ཁང་ནང་ལ་ད་དུང་གི་དཀའ་ངལ་འཕྲད་བསྡད་མཁན་དེ་འདྲ་ཡོད་རེད། ཀླད་པ་ནང་ལ་ཡ་ཉེས་རྡུང་ཕོག་རྒྱུ་མགོ་སྒང་ལ་ཉེས་རྡུང་ཕོག་རྒྱུ་དེ་འདྲ་གི་ཉམས་མྱོང་བསགས་རྒྱུ་དེ་འདྲ་མང་ཆེ་དེ་རྒྱ་མི་གི་དམངས་གཙོ་ཚོགས་པའི་གི་སྐུ་ཚབ་དེ་འདྲ་ཆགས་བསྡད་འདུག་ལགས་སོ། ད་ལྟ་ཁྱེད་ཀྱི་བཅར་འདྲི་གཅིག་ནང་ལོགས་ལ་ཅིག་རྒྱ་མི་དེ་ཚོ་གི་བྱེད་སྟངས་དེ་ཚོ་ལ་བལྟས་པ་ཡིན་ན་ཁོ་རང་ཚོ་ལ་ཅིག་གདེང་ཚོད་དང་བློ་སྟོབས་ཞེ་པོ་ཅིག་ཡོད་པའི་གི་བྱེད་སྟངས་དེ་འདྲ་ཅིག་རེད་ཤག་དེ་ཉེན་ཁ་དཔེ་ཆེན་པོ་ཅིག་རེད་གསུང་གི་འདུག་དེ་ག་འདྲ་འདྲ་བོ་ཅིག་རྒྱུ་མཚན་ག་རེ་འདྲ་བོ་ཅིག་ཐུག་པ་ཡིན་ན། ད་ད་ལྟའི་སྐབས་སུ་ཁྱེད་རང་ཚོ་དངོས་སུ་མདུན་ལ་ཐོན་ནས་ངོ་རྒོལ་བྱས་བྱས་ནས་དེ་འདྲ་ལ་ད་ཅིག་ཁོང་ཚོ་གི་ལྡིར་ས་ཆགས་བསྡད་ཡོད་རེད། ད་མ་འོངས་པ་བཙན་བྱོལ་སྤྱི་ཚོགས་ནང་ནས་བོད་པ་ཅིག་ཡིན་ཟེར་བའི་རྗེས་ལ་ཅིག་མི་སེར་ཡིན་ན་རེད། ག་རེ་ཡིན་ན་ཡིན་མིན་ན་མིན་ན་དེ་ཚོ་ཚང་མ་ལ་ཅིག་ཁོ་རང་ཚོ་གི་ད་ཅིག་ཕྱོགས་ལ་མ་འགྲོ་བ་ཡིན་ན་ཨ་ནི་དམིགས་འབེན་བྱེད་ས་གི་ཅིག་རྒྱུ་རྐྱེན་ཅིག་ཆགས་འགྲོ་གི་རེད་པས། དང་པོ་དེ་ལ་ཡ་ཁོ་རང་ཚོའི་གི་བློ་སྟོབས་དང་འདི་འདྲའི་གི་ཅིག་ཧང་སང་ཡ་མེད་ཐོག་ནས་དེ་ལུང་པ་ཨ་རི་ཡིན་ནའི་རེད། ས་གནས་ཁེ་ན་ཌ་ཡིན་ནའི་རེད། དེ་འདྲའི་ལ་ཡ་དེ་འདྲའི་གི་བློ་སྟོབས་ཐོག་ནས་གདེང་ཚོད་ཐོག་ནས་ཁོ་རང་ཚོ་དོན་ལས་བྱས་མི་གཞན་པ་ལ་ཉེས་རྡུང་བཏང་ཡ་དེ་གི་བློ་ཁོག་དེ་ག་ནས་སྐྱེས་རེད་ལབ་ནས་ལན་བརྒྱབ་ཡིན་ན་འདི་ངེད་ཀྱི་རྒྱལ་སྤྱིའི་ལུང་པ་གི་སྡིངས་ཆ་སྒང་ལ་ཡ་རྒྱ་ནག་ལ་ཁ་གཏད་བཅག་མཁན་སུ་གཅིག་ཡོད་མ་རེད་བ། འདི་བྱས་ནི་རེད་བསམ་གྱི་འདུག་ནམ་རྒྱུན་དུ་རྒྱ་ནག་ལ་ཡ་ཁ་གཏད་བཅག་ཡ་གི་གོ་སྐབས་རག་དུས་སྐབས་ལ་ཁོ་རང་ཚོས་ཀྱི་ནམ་ས་ཁོ་ར་ཚོང་གི་སྐོར་ལ་ཡ་བསམ་བློ་བཏང་བྱས་ད་ང་ཚོ་མ་ལབ་ན་འགྲིག་རེད། ཁུ་སིམ་བསྡད་ན་ཡག་གི་ཡག་ས་རེད་ཟེར་ནས་བསམ་གྱི་ཡོད་རེད་བ། འདི་བྱས་ནི་འཛམ་གླིང་སྒང་ག་ཁུ་སིམ་བསྡད་དུས་སྐབས་ལ་ཡ་རྒྱ་ནག་བློ་སྟོབས་ཤུགས་ཆེ་རུ་འགྲོ་གི་ཡོད་པ་འདི་གཏན་འཁེལ་ནས་ང་ཚོས་ད་ལྟ་ཉམས་མྱོང་འདིའི་ཐོག་ནས་ང་ཚོས་ཀྱི་རྒྱལ་སྤྱིའི་ལུང་པ་སྒང་ལ་ཡ་ཞུ་གཏུག་བྱེད་དུས་སྐབས་ལ་ཡ་འདི་ཞུ་གི་ཡོད། འདི་རེད་བསམ་གྱི་འདུག་བརྒྱ་ཆ་ ཆེ་ཤོས་གཅིག་འདི་རེད་བསམ་གྱི་འདུག་ཁོ་རང་ཚོ་རྒྱ་མི་མི་སེར་དེ་ཚོ་ང་ཚོ་ལ་ཡང་གནོད་སྐྱེལ་ག་ཡོང་ཡ་གི་འདོད་པ་མེད་པ་ཡིན་ནའི། རྒྱ་ནག་གཞུང་གི་སྐུ་ཚབ་དེ་ཚོས་ཀྱི་ཁོ་ཚོ་ལ་ཡང་གཞུང་ཚབ་དེ་ཚོས་ཀྱི་པེ་ཤག་སྤྲད་པ་ཡིན་ནའི་རེད། རྒྱ་ནག་གིས་ཁྱོད་རང་ཚོ་ལ་སྐྱབས་ཀྱི་རེད་ལབ་ནས་དེ་འདྲས་ཀྱི་ལབ་ཀྱི་ཡོད་ནའི་རེད། ག་རེ་ཡིན་ནའི་ཐོག་ནས་ཁོ་རང་ཚོ་ཤུགས་རྐྱེན་མང་སུ་འགྲོ་གི་ཡོད་ཙང་ཁོ་རང་ཚོ་ལ་ཡང་ག་རེ་བྱས་པ་ཡིན་ནའི་བཙོན་ཁང་ནང་ལ་འགྲོ་བ་ཡིན་ནའི་ག་ཡོད་མ་རེད། བཙོན་ཁང་ནང་བཏོན་དགོས་ལབ་ནས་དེ་འདྲས་ལབ་སྲིད་ཡོད་རེད་བ། ཁ་ཅིག་ན་བཙོན་ཁང་འགྲོ་རྒྱུ་མི་གཉིས་ང་ཚོས་ཀྱི་དཔང་རྟགས་བཏོན་ཚར་བ་རེད། བཙོན་ཁང་འགྲོ་ཚར་ནས་ཚུར་སླེབས་ཨ་འདོད་ང་ཚོ་ལ་ཡང་ཞུ་ག་སླེབས་མཁན་དེ་འདྲས་ཅིག་ཆགས་བསྡད་འདུག་འདི་གི་ད་ཤུགས་རྐྱེན་ང་རང་ཚོའི་བཙན་བྱོལ་སྤྱི་ཚོགས་ནང་ལ་ཡ་ད་ཕྱོགས་གཉིས་ཐོག་ནས་འགྲོ་གི་རེད་བསམ་གྱི་འདུག་ཕྱོགས་གཅིག་དེ་ཞེད་སྣང་མང་སློང་ཡས་ཀྱི་རྒྱ་ནག་གཞུང་གི་ཐབས་ཇུས་དེ་ད་འགྲུབ་སྲིད་པ་རེད། ཁ་ཅིག་ལབ་ན་མི་མང་པོ་ཅིག་གིས་ད་འགྲོ་བ་ཅིག་ཡིན་ན་ཁོ་རང་ཚོའི་གི་ལ་ཉེན་ཁ་འཕྲད་ཀྱི་རེད་ལབ་ནས་མ་འགྲོ་ཡས་ཀྱི་ད་ངོ་རྒོལ་ལས་འགུལ་དེ་འདྲ་སྤེལ་དུས་སྐབས་ལ་ཡ། མ་འགྲོ་ཡས་ཀྱི་འདོད་པ་སླེབས་སྲིད་པ་རེད། ཡིན་ན་ཡང་འདི་སྐབས་སུ་བསམ་བློ་འཁོར་དུས་སྐབས་སུ་ངས་ཀྱི་འདི་ཞུ་ཆོག་པ་ཅིག་རྒྱ་ནག་གཞུང་གི་སྲིད་བྱུས་འདི་རང་རེད། ད་རྒྱ་ནག་གཞུང་གི་སྲིད་བྱུས་འདི་ང་ཚོས་ཀྱི་ངོ་རྒོལ་ལས་འགུལ་སྤེལ་དུས་སྐབས་ལ་ཡ་འཛུལ་ཞུགས་མ་བྱས་པ་ཡིན་ན་མཉམ་ཞུགས་མ་གནང་བ་ཡིན་པ་ཡིན་ན་རྒྱ་ནག་གཞུང་ཐོབ་ཀྱི་ཡོད་པ་འདི་གཏན་འཁེལ་བ་རེད་བ། འདི་ང་ཚོ་མ་འགྲོ་བ་ཡིན་ན་མཉམ་ཞུགས་མ་གནང་བ་ཡིན་ན། ཕྱོགས་གཞན་པ་དེ་ཐོག་ནས་ང་ཚོ་ཁ་གཏད་བཅག་ཡོད། ཁྱེད་གོང་ལ་གསུངས་སོང་། ངོ་རྒོལ་བྱེད་མཁན་དེ་ཚོ་གི་རྒྱབ་ལོགས་ལ་ད་རྒྱ་ནག་གཞུང་ཡོད་པ་གཏན་འཁེལ་རེད་གསུང་གི་འདུག་ད་ད་ལྟའི་ངོ་རྒོལ་བྱེད་མཁན་སན་ཧྥ་རན་སིས་ཀོ་ནང་ལོགས་ལ་ད་ཅིག་དངོས་སུ་མདུན་ལ་ཐོན་དུས་ནི་བོད་རང་བཙན་སློབ་ཕྲུག་ཚོགས་པ་གཅིག་པུ་རེད་དུ་ཤོད་རེད། ད་ད་ལྟའི་བོད་རང་བཙན་སློབ་ཕྲུག་ཚོགས་པ་ནང་ལོགས་ལ་འགན་འཛིན་བུད་མེད་ཅིག་རེད་ཤག་ཨ་ནི་ད་ལྟ་ལས་འགུལ་འགན་འཛིན་ཆེ་ཅིག་བུད་མེད་ཅིག་རེད། མང་ཆེ་བ་ཅིག་བུད་མེད་དེ་འདྲ་ཅིག་གི་སྣེ་ཁྲིད་ནས་གཞོན་སྐྱེས་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་ཤེས་ཡོན་ཡོད་པའི་གི་དེ་འདྲ་ཅིག་གི་ད་སྣེ་ཁྲིད་པའི་གི་དུས་རབས་དེ་འདྲ་ཅིག་སླེབས་དུ་ཤོད་རེད། ཨ་ནི་ཁྱེད་རྣམ་པ་ཚོ་ལ་དེ་འདྲའི་གི་རྒྱལ་སྤྱིའི་སྡིངས་ཆ་དེ་ལ་ཐོན་ནས་འཚེ་མེད་ཞི་བའི་ཡུལ་ཁྲིམས་དང་མཐུན་པ། ཨ་ནི་ད་ལྟ་ཅིག་ག་རེ་ཟེར་དགོས་རེད། ཅིག་ཆེ་མཐོང་དང་ལྡན་པའི་གི་ངོ་རྒོལ་དེ་འདྲ་བྱེད་དགོས་རེད་གསུངས་པ་ནང་བཞིན་ཅིག་ཁྱེད་རྣམ་པ་ཚོ་དེ་འདྲ་ཅིག་བྱེད་ཀྱི་ཡོད་པའི་གི་ཅིག་མཐོང་ཡ་ཡོད་རེད། ད་འདི་ལ་བོད་མི་མང་གི་རྒྱབ་སྐྱོར་ག་འདྲ་འདུག་ཁྱེད་རྣམ་པ་ཚོ་ལ་ཏན་ཏན་རྒྱབ་སྐྱོར་དགོས་ཀྱི་ཡོད་ཀྱི་རེད། ཁྱེད་རྣམ་པ་ཚོ་དེ་འདྲའི་མུ་མཐུད་འགྲོ་ཐུབ་ཡ་དེ་གི་སྙིང་སྟོབས་དང་དེ་ཚོ་ག་འདྲ་སེ་ཡོང་གི་འདུག་ང་ཚོའི་གི་ལས་འགུལ་སྤེལ་གྱི་སྙིང་སྟོབས་གཙོ་བོ་བོད་ནང་ལ་ཡ་བོད་མི་ཚོ་གི་སེམས་ཤུགས་མཐོང་དུས་སྐབས་སུ་མུ་མཐུད་ནས་ལས་འགུལ་ག་དུས་ཡིན་ནའི་སྤེལ་བ་ཡིན་ནའི་དཀའ་ངལ་ག་རེ་ཡིན་ནའི་འཕྲད་པ་ཡིན་ནའི་དཔལ་འབྱོར་དཀའ་ངལ་ག་དུས་འཕྲད་པ་ཡིན་ནའི་ང་ཚོ་མུ་མཐུད་ནས་ལས་འགུལ་སྤེལ་ཏེ་ཧང་སང་ཡ་གལ་ཆེན་པོ་མཐོང་གི་འདུག་ང་རང་ཚོ་གི་བོད་རང་བཙན་སློབ་ཕྲུག་ཚོགས་པའི་གི་ལོ་ལྟར་རེ་བཞིན་འཆར་གཞི་བཏིང་དུས་སྐབས་སུ་ཟླ་ཉིན་ལོ་གི་སྐབས་སུ། སི་ཅིན་ཕིང་སླེབས་དུས་སྐབས་ལ་ང་ཚོ་གི་ངོ་རྒོལ་འདི་ག་ཆེན་པོ་ཅིག་ལས་འགུལ་སྤེལ་གྱི་ཡིན་ཟེར་ནས་གཏན་འཁེལ་ནས་ང་ཚོ་འཆར་གཞི་བཏིང་ཡ་གི་གོ་སྐབས་རག་ཡོད་མ་རེད། ག་རེ་བྱས་ནས་ཞུས་པ་ཡིན་ན་རྒྱ་ནག་གཞུང་གི་རྐང་བཙུགས་ནས་སི་ཅིན་ཕིང་ག་པར་འགྲོ་གི་ཡོད་ཟེར་ལབ་ནས་འདི་གསལ་བསྒྲགས་སྔོན་ནས་བྱེད་ཀྱི་ཡོད་མ་རེད་བ། འོན་ཏེ་བྱས་ནས་ཁོ་རང་ཚོ་གི་ཧོབ་ཏེ་ག་ལ་ཡ་ད་ཡོང་གི་རེད་ཟེར་ནས་འདི་འདྲའི་གི་ལན་རག་དུས་སྐབས་ལ་ཡ་ང་ཚོ་ད་གྲ་སྒྲིག་བྱེད་དགོས་ཡ་དེ་གཏན་འཁེལ་རེད། དཔལ་འབྱོར་ཡོད་རེད་ཡོད་མ་རེད་ཟེར་ནས་བསམ་བློ་བཏང་ཡ་ཁོ་རང་དུས་ཚོད་ཡོད་མ་རེད། ང་ཚོ་གྲ་སྒྲིག་ག་འདྲས་བྱེད་དགོས་རེད། ལས་འགུལ་ག་འདྲས་ཤུགས་ཆེན་པོ་དང་ལེན་ཤུགས་ཆེན་པོ་བཏང་ཡ་འཛམ་གླིང་སྒང་ག་ལ་ཡ་དང་དམིགས་བསལ་རྒྱ་ནག་གཞུང་ལ་ཡ་ཁ་གཏད་བཅག་ཡ་དེ་ག་འདྲས་བྱེད་དགོས་རེད་ཟེར་འདི་བསམ་བློ་བཏང་ནས་ང་ཚོས་ཀྱི་ནམ་སང་ཁོ་རང་ལས་ཀ་ཡོད་པ་དེ་ཚོ་སྒང་ག་ཕར་བཞག་བྱས་འདི་འདི་གལ་ཆེ་ཤོས་རེད་ཟེར་ནས་ང་ཚོས་ཀྱི་ལས་འགུལ་སྤེལ་དགོས་རེད། འདི་སྐབས་སུ་ངེད་ཀྱི་ད་ལྟ་བར་དུ་ཉམས་མྱོང་བསགས་པ་ཡིན་ན་ད་ལྟ་བོད་པའི་གི་སྤྱི་ཚོགས་ཀྱིས་ང་ཚོ་ལ་ཡ་ཧང་སང་ཡ་རྒྱབ་སྐྱོར་དེ་ཆེ་རུ་འགྲོ་ཤག་འདི་ངས་ངོས་འཛིན་བྱེད་ཀྱི་ཡིན། འདི་ག་རེ་བྱས་ཞུས་པ་ཡིན་ན་ང་རང་ཚོའི་གི་ལས་འགུལ་སྤེལ་བ་དེ་ཚོས་ཀྱི་ཁོ་རང་ཚོའི་གི་མཐོང་གི་ཡོད་ཙང་གྲུབ་འབྲས་ཐོན་གྱི་ཡོད་པ་འདི་མཐོང་གི་ཡོད་ཙང་ང་ཚོ་ལ་ཡ་རྒྱབ་སྐྱོར་རག་གི་ཡོད་རེད་ཟེར་ནས་བསམ་གྱི་འདུག་ཡིན་ན་ཡང་ང་འདི་ཞུ་ཆོག་པ་ཅིག་ནམ་རྒྱུན་དུ་ང་ཚོའི་གི་ལས་འགུལ་སྤེལ་དགོས་རེད། མཚམས་མཚམས་ལས་འགུལ་སྤེལ་བ་དེ་ཚོ་ཕྱི་ལོགས་ནས་ཅིག་འདི་འདྲའི་ མ་མཐོང་ཡ་དེ་ ག་ལབ་དགོས་རེད། མཐོང་ཡ་དེ་འདྲས་ཡིན་སྲིད་པ་རེད། དེ་ད་ལྟ་གནས་ཚུལ་ཕྱིས་སུ་བྱུང་བ་རེད་བ། ད་ལྟ་སན་ཧྥ་རན་སིས་ཀོ་གཅིག་པུ་མ་རེད། ཕ་རིས་ཧྥ་རན་སི་ལ་ང་ཚོའི་གི་སི་ཅིན་ཕིང་གདོང་མདུན་ལ་རང་བོད་པའི་དར་ཆ་འོག་ལ་ཡ་ཁོ་རང་མོ་ཊ་འགྲོ་བའི་དེ་འདྲས་ཀྱི་ལས་འགུལ་སྤེལ་བ་རེད་བ། དེ་ཚོ་གང་ག་ང་ཚོའི་གི་ལས་འགུལ་སྤེལ་བ་དེ་ཡག་པོ་བསྒྲུབས་པ་དེ་ཚང་མ་ལོག་གི་མཉམ་རུབ་བྱས་བྱས་རྒྱབ་སྐྱོར་བྱས་ནས་དེ་བྱས་ནས་ང་ཚོ་ལ་གྲུབ་འབྲས་ཐོན་པ་རེད་ཟེར་ནས་བསམ་གྱི་འདུག་ཡིན་ན་ཡང་ནམ་རྒྱུན་དུ་ང་ཚོས་ཀྱི་ལས་འགུལ་གཞན་པ་སྤེལ་གྱི་ཡོད། དེ་སྐབས་སུ་ཕྱི་ལོགས་ལ་ཡ་གཅིག་བྱས་ན་མཐོང་མ་སྲིད་པ་རེད། ཡིན་ན་ཡང་ནམ་རྒྱུན་དུ་ང་ཚོས་ཀྱི་བོད་རང་བཙན་སློབ་ཕྲུག་ཚོགས་པ་ལྟ་བུ་ཡིན་ན། ལས་བྱེད་པ་བདུན་མ་གཏོགས་ཡོད་མ་རེད། བདུན་ནང་ནས་བཞི་full time ད་ཉི་མ་ལྔ་གང་ག་ལས་ཀ་བྱེད་ཀྱི་ཡོད་རེད། གཞན་པ་གང་ག་ལས་ཀ་གཞན་པ་ཅིག་མཉམ་དུ་དེ་ལས་ཀ་བྱེད་ཀྱི་ཡོད་རེད། སོང་ཙང་མི་བདུན་གྱི་རྒྱལ་སྤྱི་ལུང་པ་སྡིངས་ཆ་སྒང་ལ་བོད་པའི་གི་འཐབ་རྩོད་དེ་ག་འདྲས་འཁྱེར་སླེབས་རེད་ཟེར་ནས་ཞུས་པ་ཡིན་ན་དེ་གཅིག་པུ་བྱེད་ཐུབ་མ་རེད་བ། ཁྱེད་རྣམ་པ་ལྷན་རྒྱས་ཚོ་གཟིགས་མཁན་དང་དེ་ཚོ་གང་གང་གི་རྒྱབ་སྐྱོར་ཡིན་ཙང་ཨ་ནི་སྤོ་ལགས་རྨོ་ལགས་གང་གང་གིས་ང་ཚོ་ལ་ཡ་སྨོན་ལམ་རྒྱག་པ་དེ་ཚོ་གང་གང་དངོས་གནས་དྲང་གནས་ཕན་ཐོགས་ཀྱི་ཡོད་རེད་ཟེར་ནས་ངས་ཡིད་ཆེས་ཡོད་ལགས། ལགས་སོ། ད་ཐབ་ཆུང་ཆུང་མེ་ཚ་བོ་ཟེར་བ་ནང་བཞིན་གྱི་ཁྱེད་རྣམ་པ་ཚོ་གི་ཅིག་ལས་འགུལ་དེ་འདྲའི་གི་ཐོག་ནས་ཡང་གཡོ་འགུལ་ཆེན་པོ་ཐེབས་ཐུབ་ཡ་གི་ནུས་པ་ཅིག་ཡོད་པ་རང་བཞིན་ངོས་ནས་ཅིག་མངོན་བསྡད་ཀྱི་འདུག་ཨ་ནི་མཐའ་དོན་འདི་ད་འདི་སྐབས་སུ་ཁྱེད་འཇར་མ་ནི་ལ་ཕེབས་འདུག་ཡང་འདི་ཡང་ཅིག་བོད་དོན་དང་འབྲེལ་བའི་ཐོག་ལ་ཅིག་ཡིན་ས་རེད། སྐར་མ་གཅིག་ནང་ལོགས་ལ་དེ་ཅིག་གསུང་རོགས་བྱེད་དང་། ཡིན་ནི་ཡིན། ལོ་ལྟར་རིང་བོད་རང་བཙན་སློབ་ཕྲུག་ཚོགས་པའི་གི་ཨེག་ཤན་ཀེམ་གྲ་སྒྲིག་བྱེད་ཀྱི་ཡོད་རེད། ཨེག་ཤན་ཀེམ་ཟེར་བ་ཡིན་ན་ད་འཁྱམ་འཁྱམ་བྱེད་གཅིག་པུ་མ་རེད། ཉི་མ་7་རིང་ག་ལ་ཡ་གཞོན་སྐྱེས་མང་པོ་གཅིག་ལ་འཛམ་གླིང་ག་བ་ག་ས་ནས་སྐད་བཏང་བྱས་ཁོ་རང་ཚོ་ལ་ཡ་ཟབ་སྦྱོང་སྤྲད་གནང་གི་ཡོད། ཟབ་སྦྱོང་དེ་དམིགས་བསལ་ཞི་བའི་ལམ་ཐོག་ནས་ཐབས་ཇུས་བརྒྱུད་ནས་ང་རང་ཚོའི་བོད་པའི་གི་འཐབ་རྩོད་ནང་ལ་ཡ་ག་འདྲས་མཉམ་ཞུགས་བྱེད་དགོས་རེད། མཉམ་ཞུགས་བྱས་དང་མ་བྱས་མ་འོངས་པ་འགན་ག་འདྲས་འཁྱེར་དགོས་རེད་ལབ་ནས། ང་རང་ཚོའི་གི་བོད་རང་བཙན་སློབ་ཕྲུག་ཚོགས་པས་ལབ་ཀྱི་ཡོད་རེད། གཞོན་སྐྱེས་མང་པོ་གཅིག་ལ་དོ་སྣང་རྐང་བཙུགས་ནས་བྱས་ནས་ཁོ་རང་ཚོ་ལ་ཡ་ད་ལྟ་ནས་འགན་འཁྱེར་ཡ་གི་ལག་ཆ་འདི་ཚོ་གང་ག་ད་ལྟ་ནས་ཕུལ་གྱི་ཡོད་རེད། ཨ་ནི་མུ་མཐུད་ནས་ཟབ་སྦྱོང་སྤྲད་ཀྱི་སྤྲད་ཀྱི་མ་འོངས་པ་ལོ་གཅིག་ལོ་ཁ་ཤས་ཤིག་ལ་ཡ་ཁོ་རང་ཚོ་དེ་ལོ་ལྟར་རིང་བཞིན་གྱི་ཀེམ་ནང་ལ་ཡ་ཨ་ནི་ཁོ་རང་ཚོ་འགོ་ཁྲིད་བྱེད་མཁན་དང་ཟབ་སྦྱོང་སྤྲད་མཁན་ཆགས་ཡ་གི་འདི་འདྲའི་གི་ང་ཚོ་ཁོར་ཡུག་ཅིག་བཟོས་ཡོད་རེད། ད་ལྟ་བར་དུ་ཨ་ནི་ད་ལོ་བོད་རང་བཙན་སློབ་ཕྲུག་ཚོགས་པའི་གི་ལོ་30་འཁོར་བའི་དུས་དྲན་ཆགས་ཀྱི་ཡོད་རེད། སོང་ཙང་མི་སྣ་མང་པོ་ཅིག་དེ་ལ་ཟབ་སྦྱོང་སྤྲད་མཁན་ཁ་ཤས་ཅིག་ལོ་20་སྔོན་ལ་2008་སྐབས་སུ་རྒྱ་ནག་ལ་འགྲོ་བྱས་ཐད་ཀར་དུ་ལས་འགུལ་སྤེལ་མཁན་དེ་འདྲས་ང་ཚོ་དེ་ལ་ཟབ་སྦྱོང་སྤྲད་མཁན་ནང་ལ་སླེབས་བསྡད་ཡོད། ཨ་ནི་ཁོ་རང་ཚོ་གང་ག་ད་གཞོན་སྐྱེས་མང་པོ་ཅིག་མཉམ་དུ་ཐུག་དུས་སྐབས་སུ་ཨ་ནི་སྒྲུང་བཤད་ཡིན་ནའི་རེད། ཉམས་མྱོང་ཐོག་ནས་བཤད་ཡིན་ནའི་རེད། གང་གང་ཁོར་ཡུག་བོད་པའི་གི་འཐབ་རྩོད་ནང་ལ་ཡང་ང་རང་ཚོས་ག་རེ་བྱེད་ཐུབ་ཀྱི་རེད་ཟེར་ནས་འདི་གི་སྐོར་ལ་ང་ཚོས་ཀྱི་ཁོར་ཡུག་དེ་བཟོས་ཡོད། ཨ་ནི་མུ་མཐུད་ནས་ང་རང་ཚོས་ཀྱི་ལས་འགུལ་དེ་ས་གནས་ལུང་པ་ག་བ་ག་ས་ལ་འགྲོ་ཡ་གི་འཆར་གཞི་བཏིང་གི་ཡོད་ལ། ལགས་སོ། ད་ད་ལི་ཅི་ཞིག་ན་བོད་རང་བཙན་སློབ་ཕྲུག་ཚོགས་པའི་གི་ཐེངས་དང་པོ་དེ་འདྲའི་གི་སྙན་ཐོ་གྲ་རྒྱས་པོ་དེ་འདྲ་ཅིག་བཏོན་པ་ཡིན་རྒྱུ་རེད། ཨ་ནི་དེ་དང་མཉམ་དུ་ཧོང་ཀོང་དང་ཨ་ནི་གྲངས་ཉུང་མི་རིགས་གཞན་གྱི་འཐབ་རྩོད་པ་ཚོ་དང་ཟུང་འབྲེལ་གྱི་ཐོག་ནས་ད་ཅིག་ཕྱག་ལས་མུ་མཐུད་གནང་གི་ཡོད་པ་དེ་འདྲ་ཅིག་བསྟན་གནང་གི་འདུག་བོད་རང་བཙན་སློབ་ཕྲུག་ཚོགས་པའི་གི་ལས་འགུལ་འགན་འཛིན་འཆི་མེད་ལྷ་མོ་ལགས་འཇར་མ་ནི་ནས་ང་ཚོས་མཉམ་ཞུགས་བྱེད་ཀྱི་ཡོད། སྙིང་ཐག་པ་ནས་བཀའ་དྲིན་ཆེ། ཐུགས་རྗེ་གནང་རྡོ་རྗེ་ལགས། ལགས་སོ། ཐུགས་རྗེ་ཆེ། ལགས་སོ།